ཕྱི་རྒྱལ་ནས་བླ་མ་གཅིག་གིས་ཆོས་བཤད་ཀྱི་ཡོད་རེད། དེ་བླ་མ་དེ་ཡང་ཁོ་རང་ཆོས་བཤད་དུས་གོང་ལ་སྐབས་འགའ་ཞིག་ལ་སྐུ་དྲག་གི་ཕན་ཡོན་ཞེ་པོ་བཤད་དུས་ཞལ་འདེབས་ཞེ་པོ་རག་གི་ཡོད་རེད། ཡང་སྐབས་འགའ་ཞིག་ལ་ཅིག་རྡོ་བརྐོ་ཡག་གི་ཕན་ཡོན་ཞེ་པོ་བཤད་བཤད་དུས་གོང་ལ་ཡང་སློབ་མ་དེ་ཚོས་རྡོ་བརྐོ་ཡག་གི་ཞེ་པོ་རག་གི་ཡོད་རེད། དེ་ཉི་མ་གཅིག་ཁོང་གིས་ཆོས་བཤད་བྱས། དེར་སྔས་མ་ཁྱིམ་བདག་དཔའ་སྐྱིད་ཀྱི་སྐབས་ལ་ནི། ཁྱིམ་བདག་དཔའ་སྐྱིད་རེད་ག་རེ་གཅིག་གི་སྐབས་ལ་ཨ་ནི་འབུ་གཅིག་ཨ་ནི་དུ་བ་གཅིག་ལ་ཡ་བབས་བསྡད་དུས་གོང་ལ་ཨ་ནི་མི་དེ་གི་རྡོ་གཅིག་ལ་སྐོར་ར་རྒྱག་ཅིག་མ་ནི་དཔེ་བོང་གཅིག་ལ་ད་དེ་དུས་དཔེ་བོང་ཡོད་མེད་ཧ་མི་གོ། ད་རྒྱ་གར་འདི་ལ་དཔེ་བོང་དེ་འདྲ་དར་མི་འདུག་ཨ་ནི་སྐོར་ར་རྒྱབ་བཞག་དུས་གོང་ལ་ཨོ་མཆོད་རྟེན་མཆོད་རྟེན་གཅིག་ལ་སྐོར་ར་རྒྱབ་བཞག་དུས་འབུ་དེ་མཆོད་རྟེན་དེ་ལ་སྐོར་ར་གཅིག་ཕོག་སོང་བ་རེད་ཟེར། དེའི་དགེ་བའི་རྩ་བ་དེ་གིས་ཨ་ནི་རྗེས་མ་ཨ་ནི་མི་ཚེ་དོན་དང་ལྡན་པ་མི་ལུས་རིན་པོ་ཆེ་བླངས་སོང་བ་རེད་ཟེར་ཡ་གི་ད་ང་ཚོ་སྐབས་འགའ་ལ་ལོ་རྒྱུས་དེ་འདྲ་ཡོང་བ། དེ་བླ་མ་དེ་གིས་ཉི་མ་གཅིག་ལ་ཞེ་པོ་བཤད་ནས་ད་དེ་གལ་ཆེ་ར། འབུ་དེ་ཚོ་དཔེ་དེ་སྐོར་ར་རྒྱབ་རྒྱབ་ན་རྗེས་མ་ལ་དཔེ་མི་སྐྱེ་འགྲོ་གི་རེད་ཟེར་ལབ་དུས་ཨ་དེ་མགོ་སེར་དེ་ཚོ་ཡིད་ཆེས་ཐག་ཆོད་བྱས། མར་སྒོ་ལ་ཐོན་ཡོང་དུས་མི་རེ་རེ་གི་ལྕགས་སྒམ་ཆུང་ཆུང་རེ་རེ་གི་ནང་ལ་འབུ་ལྔ་དྲུག་རེ་ཁྱེར་ནས། ད་སྐོར་རྒྱུག་པ་རེད། མི་ཚང་མ་གི་ལྕགས་སྒམ་གི་ནང་ལ་འབུ་ཁུར། ཤེལ་དམ་གི་ནང་ལ་འབུ་ཁུར་གྱི་ད་རྒྱུག་པ་རེད། ཚང་མ་འབུ་ཁུར་རྒྱུག་པ་རེད། ཟེར་ན་ང་ཚོ་བོད་ཀྱི་བླ་མའི་ཆོས་བཤད་སྟངས་དེ་དེ་འདྲ་འདྲ་ཅིག་རེད། དྲང་མོ་བཤད་ན་ད་དེ་ཚོ་གང་ག་ང་ཚོའི་མགོ་སྐོར་རེད་ཟེར་ན་རེད་ཆེ་བ་མ་རེད་དེ་གང་ལྟར། ཆོས་བཤད་མཁན་གཅིག་ངོས་ནས་དེ་འདྲ་འདྲ་ཅིག་བཤད་ནས་བསྡད་དུས་གོང་ལ་ང་ཚོ་བ་རི་བོ་རི་རྐྱང་རྐྱང་མཇུག་འགྲིལ་གང་ཡང་ཆུ་ནས་ཧ་མ་གོ་བ་བཤད་བྱས་ཨ་འདུག་འདུག་བྱས་ནས་ལྷག་འགྲོ་གི་འདུག་བ། འོ་དེ་འདྲ་རེད། ད་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། དེ་ནི་རང་གི་བསམ་ཚུལ་ཡིན། བསམ་ཚུལ་གྱི་སྐད་ཆ་ཡིན། ནམ་རྒྱུན་ནས་སེམས་ཁུར་ཡིན། དངོས་གནས་དྲང་གནས་ཡིན། རང་གི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་ཚེ་འདི་ནང་གི་བྱ་བ། སོ་སོའི་གི་ཚེ་འདི་ལ་ང་ག་རེ་རེད་འགྲོ་ནམ་ཡང་དོགས་པ་མེད། ནམ་ཡང་བསམ་བློ་སྤུ་འདྲ་སྤུ་འདྲ་ཞིག་བཏང་གི་མེད། ངའི་སྤུན་ཀྱག་ངའི་གཉེན་ཉེ་རེད། ངའི་གྲོགས་པོ། ངའི་དགོན་པ། ངའི་ཅིག་ནམ་ཡང་བསམ་བློ་བཏང་གི་མེད། མི་རིགས་འདི་ལ་བསམ་བློ་བཏང་དུས་ང་ཚོ་དངོས་གནས་དྲང་གནས་ཏོག་ཙམ་སྐབས་འགའ་ཞིག་ལ་ཡང་སྙིང་ཁམས་ཏོག་ཙམ་འཕར་བསྡད་ཡ་འདྲ་ཅིག་རེད། ཆོས་ལུགས་འདི་ལ་བསམ་བློ་བཏང་དུས་གོང་ལ་ཨ་ཙི་ད་ང་ཚོས་ག་འདྲ་འདྲ་ཅིག་ཆགས་འགྲོ་གི་ཡོད་ན་བསམ་པའི་བསམ་བློ་འདྲ་ཅིག་རེད། དགོངས་པ་ཡག་པོ་བཞེས། ཆོས་ལུགས་ཀྱི་ལྟ་སྤྱོད་སྙིང་པོ་དེ་གིས་ང་རང་ཚོ་རྒྱུད་འདུལ་མ་ཐུབ་པའི་དཀའ་ངལ་ཞེ་པོ་འདུག་དངོས་གནས་བཤད་ན། བོད་གངས་ཅན་གྱི་ལྗོངས་ལ་ཆོས་འདི་འདྲ་ཅིག་དར་ནས། དངོས་གནས་ཆོས་ཉམས་ལེན་ང་ཡིན་ཁོ་ཡིན་ཟེར་གྱི་མི་རེ་རེས་ཕྲེང་བ་རིང་པོ་རེ་ཁྱེར་ནས་འགྲོ་བསྡད་པ་ད་ག་རང་དོན་ལ་གནས་པ་ཡིན་ན། ང་ཚོ་ཕལ་ཆེར་གྲོང་པ་གི་ནང་ནས་སྒོ་མ་བརྒྱབ་ན་འགྲིག་ས་རེད། ཨ་མི་རི་ཀའི་ས་ཆ་མང་པོ་ལ་དེ་འདྲ་ཡོད་རེད་ཟེར་གི་འདུག་བ། དངོས་གནས་འདུག་ས། མི་ཚང་སོ་སོའི་གི་ནང་ལོགས་ནས་པའི་ཁྱི་བཀག་ཡག་འདྲ་དེ་འདྲའི་གི་ཐོག་ནས་སྒོ་མར་འཐེན་བཞག་ཡག་རེད་མ་གཏོགས་དེ་ལ་ཡོད་པའི་ལྡེ་མིག་རྒྱབ་སྒོ་ལྕགས་པའི་རོ་འདྲ་པོ་དེ་འདྲ་རྒྱག་ནས་འགྲོ་ཡག་ལུགས་སྲོལ་མི་འདུག་ཟེར། མི་སུ་སླེབས་སོང་ན་ད་ག་རང་མི་ཚང་དེའི་ནང་ནས་ཡར་འཛུལ། ནང་ལོགས་འཛུལ། ཁ་ལག་བཟོ། ང་རང་གི་ཟ་དགོས་ཡ་དེ་ཟ། གོན་དགོས་ཡ་དེ་གོན། ཉལ་ས་ཉལ་དགོས་ན་ཉལ། སང་ཉིན་ནས་བུད་འགྲོ་རྒྱུ་དེ་མ་གཏོགས་པའི་ཁྱོད་ནི་ངའི་ཁང་པ་རེད། ཁྱོད་ཡོང་ཆོག་གི་མ་རེད། དེ་འདྲ་ལུགས་སྲོལ་རྩ་ནས་མི་འདུག་ཟེར། དེ་འདྲ་གི་ས་ཆ་ཡོད་རེད། ཡིན་ན་ས་ཆ་གཅིག་རེད། ང་ཚོ་ལྟ་དང་། སྒོ་ལྕགས་རོ་འདྲ་པོ་ཅིག་རེ་བརྒྱབ་བཞག་དུས་གོང་ལ་དབྱར་རྩྭ་དགུན་འབུ་བརྐོ་ཚེ་ཁང་པ་ལྔ་དྲུག་དྲུག་བདུན་ཕེབས་ཚར་རེད། དངོས་གནས་དྲང་གནས་ཡིན་ན་ཐབས་སྐྱོ་པོ་རེད་འདུག་ས་ཆ་ང་ཚོ་གཅིག་པུ་མ་རེད། གང་དུ་སོང་ན་ད་བདེ་འཇགས་མེད་པ། རྐུན་མ་འདི་འདྲས་ཅིག་ཤོར་གི་ཡོད་རེད། ཇག་པ་འདི་འདྲས་ཅིག་རྒྱག་གི་ཡོད་རེད། འཕྲོག་བཅོམ་འདི་འདྲས་ཅིག་བྱེད་ཀྱི་ཡོད་རེད། དྲང་མོ་བཤད་ན་ང་ཚོ་ངོ་ཚ་དགོས་པ་རེད། ང་ཚོ་ཆོས་ལྡན་གྱི་ཞིང་ཁམས་རེད་དང་ཟེར་ལབ་དུས་གོང་ལ་དཀོན་མཆོག་ངོ་ཚ་གི་འདུག་ན་སྐྱེས་སོང་། དངོས་གནས་ངོ་ཚ་གི་འདུག་མི་གི་ཀུན་སྤྱོད་ཀྱི་ཐོག་ནས་མི་གཞན་དག་ལ་བརྩི་བཀུར་བྱེད་ཨེ་ཐུབ་ང་ཚོས། གུ་ཡངས་བཏང་ཨེ་ཐུབ་ང་ཚོས། ཁྱོན་ནས། ང་རྒྱལ་ཕྲག་དོག་འགྲན་སེམས་ཀྱིས་བྱེད་དགོས་ན་ང་ཚོའི་མི་མང་དང་ང་ཚོའི་སློབ་གྲྭ་དེ་ཚོ་ག་འདྲ་བྱེད་ཡིན་ང་ཚོས་ཨེ་ཤེས། ཐ་ན། རླངས་འཁོར་གཅིག་གི་ནང་ལ་འཚང་ཁ་རྒྱག་ནས་གླ་འཁོར་གཅིག་གི་ནང་ལ་འགྲོ་གི་ཡོད་ན། མི་གཞན་དག་ལ་ཕན་སེམས་ཀྱི་ཐོག་ནས་སྡོད་ས་ཡག་པོ་ཞིག་རྐུབ་བཀྱག་ཕར་ཚུར་འདུག་སེ་བྱས་ནས་ཨ་ནི་ཚད་ལྡན་གྱི་སྤྲད་ཐུབ་ཀྱི་ཡོད་མ་རེད། དངོས་གནས་ང་ཚོས་འདུག་བསམ་བློ་བཏང་དུས་དེ་ནི་སེམས་ཕམ་གྱི་འདུག་རེད་བ། ང་ཚོ་དེ་ལས་ཀྱང་ཆོས་མེད་ཟེར་ལབ་བཞག་ན་ཅི་དགའ་གང་དྲག་རེད་ཟེར་བསམ་གྱི་འདུག་སྐབས་འགའ་ཞིག་ལ་དགའ་ས་རེད་བསམ་གྱི་འདུག་ད་ཅིག་འགྲོ་ས་ཅིག་བཤད་ས་ཅིག་སླེབས་ཡོང་དུས་ད་ཁྱེད་རང་ཚོ་ཡ་ཁྱེད་རང་ཚོ་ཚང་མ་ལ་འདི་རྒྱུས་ཡོད་རེད། ལྷག་པར་དུ་འདི་རླངས་འཁོར་བཏང་མཁན་དེ་ཚོ་ལ་རྒྱུས་ཞེ་པོ་ཡོད་རེད། ང་ཚོ་གི་དུས་དགོན་པའི་གི་ཕར་ཕྱོགས་ཚུར་ཕྱོགས་ཡ་གི་ས་ཆ་གཞན་དག་དེ་ཚོ་ལ་ཅིག་ལྟོས་དང་། ང་ཚོ་ལམ་ཁ་ཅིག་ནས་མར་འགྲོ་དུས་སྐོར་ར་རྒྱག་མཁན་གི་མི་དེ་ཚོས་ལམ་ནམ་ཡང་བཟོ་རོགས་བྱེད་གི་མ་རེད། ཕར་ཅིག་ཟུར་འདོན་འདོན་བྱས་ན་ཚུར་གནས་ལུགས་ཆེན་པོ་ཅིག་ལྟ་ཅིག་ག་རེ་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་རེད། དངོས་གནས་བཤད་ན་ཁོ་ཆོས་ཉམས་ལེན་པ་དངོས་གནས་སེམས་འདུལ་བ་ཅིག་ཡིན་པ་ཡིན་ན། ཁོ་དེ་ནི་ཆོས་ཉམས་ལེན་བྱས་ནས་འགྲོ་གི་ཡོད་པ་སོང་ཙང་། རླངས་འཁོར་གཅིག་དང་མི་གཅིག་དང་ཕར་བཞག་དང་འབུ་གྲོག་མ་གཅིག་གིས་ཁོ་ལ་ལམ་གཡར་རོགས་ཞུ་ཟེར་ལབ་ཡོད་ན་ཁོས་ལམ་སང་ཁོ་ཕར་ཆུ་དང་ལ་གཟུགས་དགོས་ན་གཟུགས་ཅིག་གཡར་དགོས་རེད་ཁོས། ལམ་གཡར་དགོས་རེད། གཞན་ལ་བརྩི་བཀུར་བྱེད་དགོས་རེད། གཞན་ལ་དཔེ་བརྩེ་བ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། དེ་ཆོས་ཀྱི་ཉམས་ལེན་རེད། ཡིན་ན་ང་ཚོའི་ཆོས་པ་དེ་ཚོ་རྐང་ལས་ཀྱང་ཕྲ་གི་རེད། རྐང་ལས་ཀྱང་དཔེ་ངར་གི་རེད། དེ་འདྲ་ཅིག་རེད། དེ་འདྲ་བྱེད་དུས་ང་རང་ཚོ་ཆོས་འདི་ད་འདུག་འདུག་ཅེས་ནས་མ་འགྲོ་ཐབས་མེད་ཡིན་གྱི་རེད་མ་གཏོགས་ད་དཀའ་ངལ་ཆེན་པོ་རེད་ཤག་ཞུ་ཡ་དེ་རེད། དེ་ཡིན་ཙང་སོ་སོའི་སེམས་ཁོང་གི་བསམ་བློ། ཁྱེད་རྣམ་པ་ཚོ་འཛིན་གྲྭ་མཐོ་ཤོས་རེད། ཁྱེད་རྣམ་པ་ཚོ་འདི་ལ་དངོས་གནས་དྲང་གནས་ཀྱི་བསམ་བློ་ཡོད་ཤོས་དེ་རེད། རང་རང་སོ་སོའི་གི་འགྲམ་ལ་ཡོད་མཁན་གྱི་མི་ཆེ་ཆུང་རྒན་གཞོན་ཕ་མ་ཉེ་འབྲེལ་སྤུན་ཀྱག་ཁྱིམ་ཚང་གང་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་། བསམ་བློ་དང་པོ་དེ་ནང་པ་སངས་རྒྱས་པའི་ཆོས་འདི་ལ་དངོས་གནས་ང་རང་ཚོ་མི་གཤིས་ཡག་པོ་ཅིག་དང་མི་དྲང་པོ་ཅིག་ཆགས་དགོས་ཀྱི་རེད་ཟེར་ཡ་དེ་གལ་ཆེ་ཤོས་རེད། གཡོ་སྒྱུ་ཁྲམ་གསུམ་ང་རྒྱལ་ཕྲག་དོག་ཁོ་ནས་ཁེངས་བསྡད་པ་མ་ཡིན་པ་མི་དྲང་པོ་ཡག་པོ་ཅིག་ཆགས་དགོས་ཀྱི་རེད། དེ་རྩ་བའི་གི་ང་རང་ཚོ་ཆ་རྐྱེན་དང་པོ་རེད། དེའི་གཉིས་པ་དེ་ལ་དེ་ནི་དངོས་གནས་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལམ་དུ་བྱས་ནས་འགྲོ་ན་ཡང་ཏག་ཏག་རེད། ད་དགོས་ཡ་དེ་དེ་རེད་ཟེར་གྱི་དེ་ང་ཚོའི་གི་དཔེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་དེ་རེད། དེའི་ཐོག་ལ་ཡང་ང་ཚོ་ཆོས་ཆོས་པ་གི་ཆོས་བྱེད། འཇིག་རྟེན་པ་དེ་ཚོས་རང་རང་གི་འཚོ་གནས་སྒྲུབ། བཟོ་ལས་འཕྲུལ་ལས་འཛམ་བུ་གླིང་གི་སྙིང་རྗེས་ཆོད་པ་ཅིག་བྱེད་དགོས་ཀྱི་དེ་ང་ཚོ་ཆེས་ཤིན་ཏུ་གལ་ཆེན་པོ་རེད་འདུག་དངོས་གནས་ལབ་ཞུ་གི་འདུག་ཁ་སང་པ་ར་ཅིག་ལ་ཡ་ང་ཚོ་ལ་དགོས་ཡ་དེ་དད་པ་ཡིན་ཟེར། དད་པ་མ་གཏོགས་ག་གལ་ཅིག་མི་དགོས་ཟེར། དེ་འདྲ་གི་ཡི་གེ་འདྲ་གི་ཁ་ཤས། དེ་གལ་ཆེན་ཡིན་མདོག་བྱེད་ཁ་ཤས། འབྲུག་རྒྱལ་པོས་དེ་འདྲའི་ལབ་འདུག་ཟེར་ཁ་ཤས། འབྲུག་རྒྱལ་པོ་དེ་ཞེ་པོ་ཅིག་རེད་ཤག་ཟེར་ཁ་ཤས་དེ་འདྲ་བཀོད་གི་འདུག་བ། ད་ཁྱེད་རང་ཚོ་ཚང་མས་ཤེས་ཡོད་རེད། རྟག་པར་ཞིག་ད་དེ་ཁ་ངུ་གི་ཡོད་རེད་བ། ད་ཚང་མས་རྟག་པར་ཞིག་ཁ་ངུ་གི་ཡོད་རེད་བ། ཁོ་བསྡད་ཐུབ་གི་ཡོད་མ་རེད་བ། དེ་མ་བལྟས་ན། དེ་ང་ཚོ་གད་མོ་ཤོར་གི་ཡོད་རེད། ང་ཚོ་ལ་དད་པ་དགོས་ཟེར་དེ་ཡང་དད་པ་དེ་ཡིད་ཆེས་ཀྱི་དད་པ་ལ་ཟེར་གི་ཡོད་མ་རེད། དངོས་གནས་ཀྱི་དཔེ་དང་བའི་དད་པ་དང་དེ་འདྲ་ཅིག་གི་དད་པ་ངོས་ཟིན་གི་ཡོད་མ་རེད། ད་ལྟ་ང་ཚོས་ལབ་བསྡད་ཡག་གི་རྨོངས་དད་དེ་ལ་ཟེར་གི་ཡོད་རེད། ཁོའི་དམིགས་པ་དེ་ཁོ་རང་རྨོངས་དད་ལ་དམིགས་བཞག་ཡོད་རེད། མང་ཚོགས་ནང་ཅི་ཡང་མི་ཤེས་པའི་དད་པ་ཞིག་འདུག་བ། དེ་ལ་དམིགས་བཞག་ཡོད་རེད། ང་ཚོ་དེ་དགོས་གི་མ་རེད། ད་དྲང་མོ་བཤད་ན་ཐད་ཀར་བཤད་ན་དགོས་གི་མ་རེད། ད་དེ་རེད། འབྲུག་རྒྱལ་པོས་བཤད་པ་རེད། དད་པ་མ་གཏོགས་མི་དགོས་ཟེར་གི་འདུག་དེ་རྩ་ཆེན་ཞེ་པོ་ཅིག་རེད། དེ་འཛམ་བུ་གླིང་གི་ཐོག་ལ་ཞེ་པོ་ཅིག་རེད་ཟེར་གི་འདུག་བ། ངས་བསམ་ན་དེ་ཞབས་འདྲེན་རེད་ཟེར་གི་བ། འབྲུག་རྒྱལ་པོས་དེ་མ་ལབ་རང་ལབ་རེད། ཁོ་རང་ཚོ་དེ་མ་གཏོགས་ཡོད་མ་རེད་དེ། དེ་མ་གཏོགས་དངོས་གནས་ཡོད་མ་རེད་དེ། འབྲུག་རྒྱལ་ཁབ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཁོ་རང་ཚོ་སྟབས་ལེགས་སོང་ནས་ཁོ་རང་ཚོ་རང་གི་ཐུན་མོང་མ་ཡིན་པའི་རྒྱལ་ཁབ་ཡོད་སོང་བ་དེ་རེད་མ་གཏོགས། འཕྲུལ་ལས་ནི་ཐོན་གི་མ་རེད། བཟོ་ལས་ནི་ཐོན་གི་མ་རེད། འོ་ད་དཔེ་དེ་འཛམ་བུ་གླིང་གི་སྙིང་རྗེ་ཆོད་ཡག་གི་ཚན་རིག་ལག་རྩལ་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ད་ང་ཚོ་ཧ་ཅང་གསལ་པོ་རེད། འགྲོ་མྱོང་བ་ད་ཚ་མང་པོ་འགྲོ་མྱོང་། སོ་སོའི་རྒྱལ་ཁབ་ཀྱི་ནང་ལ་ཡ་ཆུ་ཡག་པོ་ཅིག་ཡོད་རེད། གླང་མགོ་ནས་མར་བབས་བསྡད་ཡ་ཅིག་དེ་ལ་གློག་ཁང་ཅིག་བཙུགས་ཡོད་རེད། གློག་ཁང་དེ་རྒྱ་གར་གྱིས་བཙུགས་ཡོད་རེད། དེ་ནང་ལ་དྲང་མོ་བཤད་ན་མཛེས་མ་གཅིག་དགོས་ཤེས་མཁན་གྱི་འབྲུག་པ་ཡོད་མ་རེད། ཚང་མ་རྒྱ་གར་རེད། རྒྱ་གར་གྱིས་བཙུགས་ཚར་དུས་གོང་ལ་རྒྱ་གར་གྱིས་ག་རེ་བྱས་ཡོད་ཟེར་ན། གློག་ཁང་དེ་བཙུགས། གློག་དེ་རྒྱ་གར་གྱི་ནང་ལ་མར་འཐེན་འགྲོ་དུས་རྒྱ་གར་ཀ་ལི་ཀ་ཏ་གྲོང་ཁྱེར་དང་ཤྲི་ལང་ཀ་ག་ས་སི་ལི་གུ་རི་གི་གྲོང་ཁྱེར་ཡོངས་རྫོགས་འབྲུག་པའི་ལོག་རེད། དེའི་ནང་ནས་ལོ་རེ་ལོ་རེ་བརྒྱ་ཆ་ཆུང་ཆུང་ཅིག་ཡར་སྤྲད་བཞག་སྟེ་འབྲུག་རྒྱལ་ཁབ་ཁ་གསོས་བསྡད་ཡོད་རེད། གློག་ཁང་གཅིག་གིས་འབྲུག་རྒྱལ་ཁབ་ཀྱི་སློབ་གྲྭ་ཡོངས་རྫོགས་ཁ་གསོས་བསྡད་ཡོད་རེད། གློག་ཁང་གཅིག་དེ་རྒྱ་གར་རྒྱལ་ཁབ་ཆེན་པོ་རེད་བ། ཁོས་གློག་འཐེན་འགྲོ་གི་རེད་བ། འབྲུག་པའི་གི་ཅི་འདྲ་འཐེན་སོང་ཡོད། ག་འདྲ་ཞིག་ནས་འཐེན་སོང་ཡོད། ག་འདྲ་ཞིག་ཁུར་འགྲོ་གི་ཅི་གང་ཧ་གོ་གི་མ་རེད། ང་ཚོ་དད་པ་ཡོད། གཞན་དག་གང་ཡང་མི་དགོས་ཟེར་ལབ་དུས་མི་དགོས་ལབ་དགོས་མ་རེད། ཡོད་མ་རེད་དེ་ཁོ། འབྲུག་པའི་ཚན་རིག་སྤངས་པ་མ་རེད། འབྲུག་པའི་འཕྲུལ་ལས་སྤངས་པ་མ་རེད། འབྲུག་པའི་བཟོ་ལས་སྤངས་པ་མ་རེད། བཟོ་ལས་ཀྱིས་འབྲུག་པ་སྤངས་སོང་བ་རེད། འཕྲུལ་ལས་ཀྱིས་འབྲུག་པ་སྤངས་སོང་བ་རེད། ཁྱོད་རང་ཚོ་སྔས་མ་ཕལ་ཆེར་ཧ་གོ་བར་སེར་ཤུལ་དགོན་པའི་གྲྭ་པ་རྣམ་པ་ཚོས། དགེ་རྒན་མགོན་པོ་ཞལ་གསུང་བདེ་བོ་དཔེ་དངོས་གནས་མཁས་པ་རེད་ད། རྒན་གྱིས་དེ་གསུངས་མྱོང་བ་རེད། ཉི་མ་གཅིག་ང་ཚོ་འཛིན་གྲྭ་གཅིག་པ་ཁ་ཤས་ཡོང་ཅིག་ང་ཚོ་འཛིན་གྲྭ་གཅིག་པ་རེད། སྙིང་རྗེ་ཚེ་དཔག་རྡོ་རྗེ། ཚེ་དཔག་རྡོ་རྗེས་རྟ་སྤངས་བཞག་ཟེར་ལབ་རེད། དགེ་རྒན་ག་རེ་གསུངས་སོང་། ཚེ་དཔག་རྡོ་རྗེས་རྟ་སྤངས་པ་ཅི་མ་རེད། རྟ་གིས་ཚེ་དཔག་རྡོ་རྗེ་སྤངས། ངས་ཁྱོད་ནི་བརྗེད་ཡ་མི་འདུག་ད་ང་ཚོ་འབྲུག་པ་བོད་པ་གཉིས་ཀྱིས་དད་པ་མ་གཏོགས་མི་དགོས། གཞན་དག་ཅི་ཡང་མི་དགོས། འཕྲུལ་ལས་བཟོ་ལས་ཚང་མ་སྤངས་བཞག་ཡོད་ཟེར་དགོས་མ་རེད། ད་འཕྲུལ་ལས་བཟོ་ལས་ང་ཚོ་སྤངས་ཚར། ད་འབྲུག་པ་དང་ངའི་བོད་པ་གཉིས་ལ་མ་གཏོགས་གང་ཡོད་མ་རེད། ད་དྲང་མོ་བཤད་ན་དེ་གཟི་བརྗིད་ག་གེ་ཅིག་མ་རེད། དཔེ་བཞག་ན་འབྲུག་པའི་ནང་ལ་འཕྲུལ་ལས་ཀྱི་ཡང་རྩེར་སོན་ཅིང་། བཟོ་ལས་ཀྱི་ཡང་རྩེར་སོན་ཅིང་། རྡུལ་ཕྲན་མཚོན་ཆ་དེ་ཚོ་དཔེ་ཕྱོགས་ཕྱོགས་ནས་ཡར་སྤུངས་བསྡད་ཡོད་ག་ཅིག་དེ་ནས་དེ་འདྲའི་ཅིག་གི་སྐབས་ལ་ཡ། འཇར་པན་གྱི་བཟོ་རྒྱལ་ཁབ་འདྲ་བོ་ཆགས་བསྡད་ཡོད་ག་ཞིག་དང་། ཨ་ནི་འབྲུག་རྒྱལ་པོའི་གི་ཐོག་ནས་བྱས་ན་ང་ཚོ་དད་པ་དེ་རྩ་ཆེ་ཤོས་ཡིན། ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་དཔེ་མེ་ཤུགས་འཕུར་མདའ་ཚང་མ་མེད་པ་བཟོ་གི་ཡིན་ཟེར་ལ། དེ་འཛམ་གླིང་གཟི་བརྗིད་ཡ། དངོས་གནས་གཟི་བརྗིད་ཡ། དེ་མ་དོན་དག་སོ་སོ་ག་གེ་ཅིག་མེད་མཁན་ཅིག་གོ་ཅིག་གང་ཤིང་ཏོག་ཅིག་དང་སྨ་ར་ཁ་ཚ་ཡོད་རེད་ད་འབྲུག་པ། སྨ་ར་ཁ་ཚ་སྐད་བཟོ་ཤེས་ཀྱི་ཡོད་མ་རེད་ད། དེ་འདྲ་རེད། ཁོ་ཁ་ཚ་གི་རེད་ད། ཟ་མ་ཡག་པོ་བཟོ་གི་རེད། དེ་འདྲ་རེད། དངོས་གནས་ཡིན། ངས་འབྲུག་པ་བཀའ་བཏང་གི་མེད། ཡིན་ན་ང་སེམས་ནང་ལ་དེ་འདྲ་ན་ཅི་ཡིན་མདོག་མདོག་བྱེད་མ་ཤེས་མཁན་མི་འདུག་ར་ཅིག་དྲན་སོང་རེད་པ། སོ་སོའི་བསམ་བློ་རེད། ང་ཚོ་ཡང་དད་པ་གཅིག་པོ་གཅིག་གིས་འདང་གི་མ་རེད། དགོས་ཐག་ཆོད་དགོས། དད་པ་དགོས། དད་པ་དེ་ཡག་པོ་ཡིན། དེ་ང་ཚོ་ཡང་དད་པ་ཡོད་མཁན་གྱི་མི་རེད། དད་པ་མི་འདུག་ཟེར་ན་དད་པ་ཡོད་རེད། དད་པའི་གི་ནང་ནས་དད་པ་ཆེ་ཤོས་དེ་ཡོད་རེད་ང་ཚོ། སྟོན་པ་ཤཱཀྱ་ཐུབ་པ་ལ་དད་པ། བོད་ཀྱི་མཁས་གྲུབ་གོང་མ་དེ་ཚོ་ལ་དད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དད་པ་དེ་ཚོ་ནམ་ཡང་འགྱུར་བ་མེད་པའི་དད་པ་རེད། སུ་གཅིག་གིས་གཟིར་མི་ཐུབ་པའི་དད་པ་རེད། སུ་འདྲ་པོ་ཞིག་གིས་སྐད་ཆ་བཤད་སོང་ན་དེ་དད་པ་དེ་ཡོད་མེད་ཀྱི་ཐོག་ནས་བཤད་ན་ལན་གསལ་པོ་གསལ་པོ་དཔེ་ཁ་གསལ་གཏིང་གསལ་གྱི་ཐོག་ནས་རྒྱབ་ཐུབ་མཁན་གྱི་དད་པ་ཡོད། ཡིན་ན་ཡང་ང་ཚོ་ད་ལྟ་རྨོངས་དད་ཙམ་ཞིག་ལ་འཁུམས་བྱས་བསྡད་ཀྱི་དེ་འགྲིག་གི་མི་འདུག་ཟེར་ནམ་རྒྱུན་ལབ་ཀྱི་ཡོད། ད་ག་རང་ཡིན། ལགས་སོ། ད་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཆགས་སོང་། དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་རྣམ་པ་ཚོ་ཚང་མས་དགོངས་པ་རྒྱ་ཆེན་པོ་ཞིག་འདི་ཚོའི་གི་ཐོག་ལ་ང་ཚོས་དགོངས་པ་ཞིག་དགོས་ཀྱི་འདུག་དང་པོ་ང་ཚོའི་བསམ་བློ་གི་ནང་ལ་ཡོད་པ་དེ་ཁ་ཕྱོགས་ནས་ཐོན་པ་དེ་ནི་ག་ལེ་ག་ལེ་བྱས་ནས་ང་ཚོ་རེ་བ་ཡོད་ཀྱི་རེད་བསམ་བྱས། འོ་ད་བསམ་བློ་དེ་འདྲ་ཞིག་ནས་བཤད་པ་ཡིན། ཐུགས་རྗེ་ཆེ། ཕྱི་རྒྱལ་ནས་བླ་མ་གཅིག་གིས་ཆོས་བཤད་ཀྱི་ཡོད་རེད། དེ་བླ་མ།